거룩한 부처님께 기합니다. 거룩한 가르침에 기합니다. 거룩한 스님들께 둥글고 또한 밝은 빛은 우주를 싸고 고르고 다시 넓은 덕은 만물을 길러 억만급토록 변함없는 부처님 전에. ཡ། ད་ད་རེས་ད་ཀོ་རི་ཡའི་ཆོས་གྲོགས་ཚོ་ལ་ཨ་ནི་ང་ཚོ་ཆོས་འབྲེལ་བྱེད་ཡ་བྱེད་འདུག་ས་རེད། གང་ལྟར་ཀོ་རི་ཡ་གཅིག་གི་ཕ་མེས་ནས་ནང་ཆོས་བྱས་ནས་དོ་སྣང་ཆེན་པོ་ཡོད་བསྡད་པ་ཞིག་རེད་ཤག་ད་བར་སྐབས་ང་དེ་ཀོ་རི་ཡ། ད་སའུ་ཐི་ཀོ་རི་ཡ་རེད། ང་དེ་འབྲེལ་བ་དགའ་རོགས་ཆགས་བསྡད་ཀྱི་ཡོད་རེད། སའུ་ཐི་ཀོ་རི་ཡ་ལ་ང་ཁྱུག་ཙམ་སླེབས་པ་རེད། བྱས་ནས་གང་ལྟར་མི་མང་ཚོ་དངོས་གནས་དྲང་གནས་ཀྱི་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་རྩེ་གཅིག་ཡོད་བསྡད་པ་ཞེ་པོ་ཅིག་རེད་འདིར་ཤག་ཨ་ནི་ད་དེ་རིང་དེ་ཀོ་རི་ཡའི་ཆོས་གྲོགས་ཚོ་ང་འདུག་སེ་ཆོས་འབྲེལ་བྱེད་ཡག་གི་གོ་སྐབས་འདུག་སེ་བྱུང་བ་རེད། ང་རང་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོ་དམིགས་བསལ་གྱི་དོ་སྣང་བྱས་ནས། ཅེས་ད་སངས་རྒྱས་ཀྱི་ཆོས་ལ་ཡ་དམིགས་བསལ་གྱི་དོ་སྣང་རུ་ཡོང་བསྡད་ཡ་དེ་ཡག་པོ་ཞེ་དྲག་རེད། རྩ་བ་མེད། ཆོས་དད་རང་མོས་རེད། ཆོས་ག་འདྲ་ཞིག་བྱས་དང་མ་བྱས། ཆོས་སྤྱི་ཡོངས་ནས་ཆོས་དེ་ལྟར་བྱས་དང་མ་བྱས་ཟེར་ཡ་དེ་སོ་སོ་སྒེར་གྱི་རང་དབང་རེད། ཨེ་ནི་ཆོས་ལུགས་འདྲ་མི་འདྲ་ཡོད་པའི་ནང་ལོགས་ལ་ཅིག་སོ་སོ་ཅིག་རང་གི་མོས་པ་ག་པར་ཡོད་ནའི་ད་དེའི་ཐོག་ནས་ཨེ་ནི་ད་སོ་སོ་ཆོས་དེ་བྱེད་ཡ་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཡང་ཆོས་པ་ཚོས་ད་ག་སོ་སོ་འཇིག་རྟེན་བཀོད་པ་པོ་འདོད་པའི་ཨེ་ནི་ལྟ་གྲུབ་དེ་གའི་ཐོག་ནས་པའི་རྩེ་གཅིག་ཏུ་ཨེ་ནི་དད་པ་བྱས་ཏེ་ཡོང་དུས་ཡག་པོ་ཡོད་རེད། ད་གང་ལྟར་ཆོས་ལུགས་འདི་ཚང་མ་ལོག་གི་ལྟ་གྲུབ་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་ཨེ་ནི་སེམས་པ་བཟང་པོ་བྱེད་དགོས་ཡ། ཨེ་ནི་མི་ལ་ཕན་སེམས་བྱེད་དགོས་ཡ། མི་ལ་ཡ་གནག་སེམས་གནོད་སེམས་བྱས་ནས་དེ་འདྲས་ཀྱི་ཨེ་ནི་བསམ་ངན་མ་བཅང་ཡ་ཅིག་གི་ཆོས་ལུགས་ཚང་མས་གསུང་གི་འདུག་ག་ཞེ་དྲག་ཡག་པོ་རེད་ཤག་ང་ནང་པའི་དགེ་སློང་རེད། ངས་ཆོས་ལུགས་ཚང་མ་ལོག་ལ་ཡ་བརྩི་བཀུར་བྱེད་ཀྱི་ཡོད། ཨ་ནི་ཆོས་ལུགས་འདྲ་མི་འདྲ། ཨ་ནི་ཆོས་པ་འདྲ་མི་འདྲ་ངས་ངོ་ཤེས་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་གཅིག་གི་སེམས་པ་བཟང་པོ། སོ་སོ་སྒེར་གྱི་ངོས་ནས་ཆོག་ཤེས་བྱས། ཨ་ནི་སྤྱི་ལ་བོད་ཀྱི་ཕན་ཐོགས་བྱེད་ཡག་གི་བསམ་བློ་ཡོད་བསྡད་པ་ཞེ་དྲག་ཡག་པོ་རེད་ཤག་ཚང་མ་ལོག་ལ་ཡ། ཨ་ནི་གུས་ཞབས་བྱེད་ཀྱི་ཡོད། ད་ག་རེ་གལ་ཆེན་པོ་འདུག་ལབ་ན། དེ་རིང་ཁ་སང་ཆབ་སྲིད་ཀྱི་ ཐོག་ནས་འཐེན་འཁྱེར་ཡོད་པ་ཙམ་དུ་མ་ཟད་པའི་ཆོས་ལུགས་ཀྱི་ཐོག་ནས་འཐེན་འཁྱེར་བྱེད་བསྡད་ཡག་དེ་འདྲའི་དེ་རིང་ཁ་སང་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་བསྡད་ཡག་ད་དེ་བློ་ཕམ་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ཆོས་ལུགས་ཚང་མ་ལོག་ཨ་ནི་ལྟ་གྲུབ་མི་འདྲ་ཡོད་རེད་དེ། ཡིན་ནའི་མི་ལ་ཕན་སེམས་བྱེད་ཡག་གི་སྤྱི་ལ་ཡ་ཕ་གི་ཞབས་འདེགས་སྒྲུབ་ཡག་ཟེར་མཁན་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་བྱས་ཙང་ང་རང་ཚོ་ཆོས་ལུགས་ཚང་མ་མཐུན་པོ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན་ང་ནང་པ་རེད་དེ། མི་ཡེ་ཤུའི་ཆོས་ཁང་ལ་འགྲོ་བསྡད་ཀྱི་ཡོད། ཁ་ཆེ་ཆོས་ཁང་ལ་འགྲོ་བསྡད་ཀྱི་ཡོད། ཧིན་དུ་ཆོས་ཁང་ལ་འགྲོ་བསྡད་ཀྱི་ཡོད། དེས་མཚོན་པའི་ཆོས་ལུགས་འདྲ་མི་འདྲ་ཚང་མ་ལོག་ལ་ངས་འདི་གུས་ཞབས་བྱེད་བསྡད་ཀྱི་ཡོད། ཆོས་ལུགས་ཚང་མས་མི་ལྟ་གྲུབ་མི་འདྲ་ཡོད་རེད་དེ། ཡིན་ནའི་བསླབ་བྱ་གཅིག་གྱུར་གཅིག་གིས་སེམས་པ་བཟང་པོ་བྱེད་དགོས་ཡ། སྤྱི་ལ་ཕན་སེམས་བྱེད་དགོས་ཡ། ཚང་མས་གསུང་གི་འདུག་ག་ཞེ་དྲག་ཡག་པོ་རེད། བྱས་ཙང་ང་ཚོ་ཆོས་ལུགས་མཐུན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་རེས་དེ་ད་ཀོ་རི་ཡའི་ཆོས་གྲོགས་ཚོ་ལ་ཡ། ཨ་ནི་ཆོས་གྲོགས་ཚོ་གཙོ་བོ་བྱས་བྱས་ཨ་ནི་ད་ཅིག་གི་ནང་ཆོས་ངོ་སྤྲོད་རུ་ཏོག་ཙམ་ཞུ་ཡ་ཅིག་གོ་སྐབས་བྱུང་བ་ང་རང་ཞེ་དྲག་དགའ་པོ་བྱུང་། ཨ་ནི་ད་ག་ད་ཀོ་རི་ཡའི་ད་མཁན་པོས་མཚོན་པའི་ཨ་ནི་དམིགས་བསལ་གྱི་ད་ཐུགས་སྣང་གནང་བྱས་གནང་བ་དེ་ང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཡ། ཨ་ནི་ཀོ་རི་ཡའི་ང་ཆོས་གྲོགས་མཁན་པོ་ང་གཉིས་ལོ་མང་པོ་ངོ་ཤེས་པ་རེད། ཨ་ནི་ད་རིང་ཡང་ཡང་བསྐྱར་དེ་ང་གཉིས་ཐུག་བྱས། ཨ་ནི་ངས་ཆོས་འབྲེལ་བྱེད་ཡག་གི་གོ་སྐབས་འདུག་ཨ་ནི་བྱུང་བ་འདི་ཧ་ཅང་གི་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་དེ་རིང་ངས་དེ་དམིགས་བསལ་ཨ་ནི་ ད་དེ་རིང་ང་འདི་ཞུ་སྙིང་འདོད་སོང་། སྲིད་པ་ངོ་བོ་ཉིད་ཀྱིས་དག་ངོ་བོ་ཉིད་ཀྱིས་སྲིད་འབྲས་བྱེད། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར་ཟེར་ཏེ། ཚིག་འདི་གནད་འགག་ཆེན་པོ་ཞིག་རེད། སྲིད་པ་ངོ་བོ་ཉིད་ཀྱིས་དག་ཟེར་ནས་ཁོ་རང་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། སྲིད་པ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཅིག་ཡིན་དུས་ཙང་ནས་ང་རང་ཚོའི་བློ་ཨ་ནི་ཆོས་གང་དང་གང་སྣང་ན་ཡང་ངོ་བོ་ཉིད་ཀྱིས་གྲུབ་པར་སྣང་ཞིང་སྣང་བ་ལྟར་དུ་ངོ་བོ་ཉིད་ཀྱིས་གྲུབ་པར་ཞེན་བསྡད་མཁན་གྱི་བློ་དེ་གིས་ཆགས་སྡང་སྐྱེ་ཡག་ཡོང་གི་ཡོད་རེད་བ། བློ་དེ་གིས་ཕུང་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། ད་དེ་བསམ་བློ་འཁོར་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སྲིད་པ་ངོ་བོ་ཉིད་ཀྱིས་དག་ངོ་བོ་ཉིད་ཀྱིས་སྲིད་འབྲས་བྱེད། རང་བཞིན་གྱིས་གྲུབ་པས་སྟོང་བ་དེ་ཤེས་ཡོང་དུས་ཙང་ནས་ཤེས་ནས་བསམ་བློ་བཏང་ཏོག་བྱས་པ་ཡིན་ན་ཨ་ནི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་གི། དེས་རྐྱེན་པས་ཆགས་སྡང་གི་བློ་དེ་ཤུགས་ཆུང་དུ་འགྲོ་བསྡད་ཡ་ཅིག་གི་ཡོང་གི་འདུག་བ། ད་ངས་ངོ་ཤེས་པའི་quantum physics ཁོ་ཚོའི་གྲས་ཀྱི་ཁ་ཤས་ཀྱིས་འདི་ཟེར་གྱི་འདུག་ང་རང་ཚོ་ལ་ཕྱི་ནང་གི་ཆོས་གང་དང་གང་ཡིན་ནའི་བོད་ཀྱི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཚང་མ་ལོ་ཨ་ནི་བློ་ཡི་བོད་ཀྱི་དཔྱོད་པ་ཙམ་རེད་ཟེར་ནས་quantum physics གིས་འདི་བཤད་ཀྱི་འདུག་བ། བྱས་ཙང་ང་རང་ཚོ་དབུ་མའི་གཞུང་ནས་ཆོས་གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ་སྣང་བ་ལྟར་དུ་གྲུབ་པ་ཡོད་མ་རེད། ད་འདི་ག་གནད་འགག་ག་པར་ཐུག་གོ་ལབ་པ་ཡིན་ན། དོན་གྱི་ངོས་ནས་ཡོད་པ་ཞིག་སྣང་ནས་ཡོང་དུས་དེ་ལ་དམིགས་ནས་ཨེ་ནི་ཡིད་དུ་འོང་བ་ཞིག་སྣང་ན་ཆགས་པ་སྐྱེ། ཡིད་དུ་མི་འོང་བ་ཞིག་སྣང་ན་སྡང་སེམས་སྐྱེ། འོ་དེ་འདྲས་ཀྱི་ད་གང་ལྟར་ཆགས་སྡང་གི་བློ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ཆགས་སྡང་གི་བློས་ གཞི་མ་རུ་ཁོ་ཨ་འཐས་ཀྱི་འཛིན་པ་ཁོས་བྱས་ཡོང་གི་འདུག་ག། བྱས་ཙང་ཀ་སྲིད་པ་ངོ་བོ་ཉིད་ཀྱིས་དག་ཟེར་ཡ་དེ་གི་ཕ་གི་ངོ་བོ་ཉིད་ཀྱིས་གྲུབ་མེད་དེ་ངས། ཨོ། ད་ཨ་ནི་ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་བས། སྟོང་པའི་ངོ་བོ་འདི་ཞག་པོ་ཅིག་ཤེས་པ་ཡིན་ན། ཨེ་ནི། ཆོས་རྣམས་སྣང་བ་ལྟར་དུ་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་གནོད་པའི་སྒོ་ནས་ཨེ་ནི། བདེན་འཛིན་ལ་གནོད་ཡོང་གི་ཡོད་རེད། སྲིད་པ་ངོ་བོ་ཉིད་ཀྱིས་དག། ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར། དེ་འདྲས་ཀྱི་ད་ཆོས་རྣམས་སྣང་བ་ལྟར་དུ་གྲུབ་མེད་པ། ཕར་དུ་བཏགས་དོན་བཙལ་བ་ཡིན་ན། མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་རྡུལ་ཙམ་མེད་པ་ཅིག་གི་བློ་ལ་ཤར་ཡོང་དུས་ཙང་ནས་ཨེ་ནི་ཆགས་སྡང་གི་བློ་སྐྱེ་ཡག་གི་གཞི་རུ་ཁོ་ཨེ་ནི་ཕར་མེད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ཀ་ད་སྲིད་པ་ངོ་བོ་ཉིད་ཀྱིས་དག། ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་ལབ་དུས་ཙང་ནས་ཨེ་ནི་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་བ་དེ་ངེས་དེ་ངེས་ཀྱི་བློ་དེ་གིས་བདེན་འཛིན་ལ་ཐད་ཀར་གནོད་པའི་སྒོ་ནས་ཆགས་སྡང་གི་བློ་ཤུགས་ཆུང་འགྲོ་དེ་ཡ། འོ་དེ་དང་ཆབས་ཅིག་ཨེ་ནི། རང་གཞན་སུ་ཡིན་ནའི་ཨ་འཐས་ཀྱི་འཛིན་པ་འདི་གིས་ཕུང་ཡོང་བ་ཡིན་དུས་ཙང་ནས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལོག་ལ་ཡ། དངོས་གནས་དྲང་གནས་ཀྱི་ད་འཁྲུལ་པའི་གཞན་དབང་དུ་མ་འགྲོ་བ་ཅིག་བྱུང་ན་བསམ་པའི་ཨེ་ནི་བརྩེ་བའི་བློ་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་ང་ད་དེ་འདྲས་ཀྱི་ཨེ་ནི་ཟབ་པ་སྟོང་ཉིད་ལ་བསམ་བློ་འཁོར་བསྡད་པ་དེ་དག་དེས་དྲངས་ནས་ཨེ་ནི་སེམས་ཅན་གཞན་རྨོངས་པའི་གཞན་དབང་དུ་གྱུར་པ་དེའི་དེ་ལ་ཨེ་ནི་སྙིང་ནས་པའི་མི་བཟོད་པའི་བརྩེ་བའི་བློ་སླེབས་བསྡད་ཡ་ཅིག་གི་ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དེ་གིས་བདེན་འཛིན་ལ་པའི་ཨ་འཐས་ཀྱི་འཛིན་པ་ཁོ་པ་ཤུགས་ཆུང་རུ་བཏང་ཡ་དང་ཆབས་ཅིག་ཨེ་ནི་བདེན་འཛིན་གྱི་གཞན་དབང་དུ་སོང་བསྡད་པའི་སེམས་ཅན་རང་དང་རང་འདྲ་བ་དེ་ཡོད་དེ། ད་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་ཡིན་དུས་ཙང་ནས་དེའི་དེ་ལ་མི་བཟོད་པའི་བློ་སྙིང་རྗེའི་བློ་ཅིག་སླེབས་ཡོང་ངེས་ཅིག་གི། ཨོ་ད་དེ་གི་ཨེ་ནི་ཐབས་ཤེས་ཀྱི་ཉམས་ལེན་ཚང་མ་ལོ་དེའི་སྒང་ནས་སླེབས་ཡོང་གི་འདུག་ག། ས་ད། ད་དེ་འདྲའི་གི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དུ་བྱས་ཡོང་དུས་ཙང་ནས་ཨེ་ནི་རིམ་པས་རིམ་པས་ཀྱི་གང་ལྟར་ཨེ་ནི་ཚོགས་ལམ་ཐེག་ཆེན་ཆ་བཞག་ནའི་རེད། ཐེག་དམན་ཆ་བཞག་ནའི་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཚུལ་རིམ་པས་བུ་ག་ད་མངོན་དུ་བྱེད་ཐུབ་ཡ་ཅིག་གི་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར་ཞེས་ནས་ཨེ་ནི་ཆོས་གཟུགས་ཀྱི་སྐུ་ཟུང་དུ་འབྲེལ་བསྡད་མཁན་གྱི་ཨེ་ནི་དེ་འདྲས་ཀྱི་རྒྱལ་བའི་ཨེ་ནི་གོ་འཕང་དེ་ཐོབ་ཐུབ་ཀྱི་རེད་ཟེར་ནས་འདི་དེ་གསུང་གི་ཡོད་རེད། བྱས་ཙང་ཀ་དེ་འདྲ་བསམ་བློ་བཏང་ཡོང་དུས་ཙང་ནས་སྲིད་པ་ངོ་བོ་ཉིད་ཀྱིས་དག། ངོ་བོ་ཉིད་ཀྱིས་སྲིད་བྲལ་བྱས་ལབ་དུས་སྲིད་པ་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་རྩ་ཆེན་པོ་རེད་འདུག་ག། ཁོ་བཀའ་དྲིན་ཆེན་པོ་རེད་འདུག་ག། སྲིད་པ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ང་ཚོ་ཨ་འཐས་ཀྱི་འཛིན་པ་དེ་མེད་པ་བཟོ་ཐུབ་ཡ་མི་འདུག་ག། སྲིད་པ་ངོ་བོ་ཉིད་ཀྱིས་གྲུབ་མེད་པ་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཅིག་ཡག་པོ་ཅིག་བསམ་བློ་བཏང་ནས་བྱུང་བ་ཡིན་ན་ཨེ་ནི་ཆགས་སྡང་གི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་གི། ས་དེ་འདྲ་ཡིན་དུས་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་བ་ཟེར་ཡ་དེ་དངོས་པོའི་གཤིས་ལུགས་བཤད་པ་ཙམ་དུ་མ་ཟད་པའི་ང་རང་ཚོའི་སེམས་མ་རུངས་པ་དེ་ཕར་ཅིག་ལས་རུང་དུ་བྱེད་ཡག་གི་ཁོ་ད་གནད་འགག་རུ་དེ་ཐུག་འདུག་ག། བྱས་ཙང་སྲིད་པ་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར། ད་ངས་ལ་སྲིད་པ་དམ་པ་བྱེད་ཡག་ལ་ང་ཚོ་ཇ་བཏུང་དགོས་རེད། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ། འཕགས་པའི་དགེ་འདུན་བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པའང་རྣམ་དག་ཞིང་ལ་མཆོད་པ་འབུལ། ཁོ་ཚོ་བ་ལས་མི་འདུག་གས། དེ། ད་ང་འདྲིའི་བཟོ་བ་མེད་འགྲོ། ནི་གང་ཟག་མ་རག་ནས་ཕྱེད་ཀ་ཟོས་ཕྱེད་ཀ་ཟོས། ཨིན་ད་ཨ་ད། ད་ནི་གསར་འགྱུར་ཡང་ཐོན་ཡག་རེད་ཡ། ཨེ་ནི་ཉེ་ཆར་ཨ་ནི་སའུ་ཐི་ཀོ་རི་ཡ་རེད་ཡ། ཡང་ཅིག་ཏོག་ཙམ་མི་འཚང་ཁ་ཞེ་པོ་ཞིག་བརྒྱབ་བྱས་དེ་འདྲས་ཀྱི་མི་འགའ་ཤས་ཅིག་འདས་གྲོངས་ཕྱིན་པའི་བཟོ་འདྲ། ག་ད་ཤི་རྨས་བྱུང་བའི་བཟོ་འདྲ་འདྲ་བཤད་ཀྱི་འདུག་ག། དེ་ཐབས་སྐྱོ་པོ་ཅིག་རེད། ཨེ་ནི་ང་རང་ཚོ་ཚང་མ་ལོག་གི་དེ་འདྲས་ཀྱི་ད་འདས་གྲོངས་ཕྱིན་པ་ཚོའི་ནང་མི་ཚོ་ལ་ཡ་སེམས་གསོ་བྱེད་ཡ། འཚམས་འདྲི་བྱེད་ཡ། དེ་འདྲས་ཀྱི་ད་གནས་ཚུལ་བྱུང་པ་དེ་བློ་ཕམ་པོ་བྱུང་། ང་རང་ཚོ་ད་ནང་པའི་ཡུལ་གྲུ་གཅིག་གི་ཨེ་ནི་དོན་དག་ཆུང་ཙག་ཅིག་གི་སྒང་ནས་འཁྲུག་པ་བརྒྱབ་བྱས་དེ་འདྲ་བྱེད་བསྡད་ཡ་དེ་ཨེ་ནི། ང་རང་ཚོ་ནང་པ་སྤྱིའི་ངོས་ནས་བཤད་པ་ཡིན་ན་ཨེ་ནི་བློ་ཕམ་ཡག་གི་རང་བཞིན་ཞིག་རེད། ཨེ་ནི། འདས་གསོན་ཚང་མ་ལོག་ལ་ཡ་ང་ཚོ་སྨོན་ལམ་རྒྱག་ཡ་གལ་ཆེན་པོ་རེད། ཨིན་ད། སྤྱིར་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་གི་བསམ་པ་བཟང་པོ་བྱེད་དགོས་ཡ་དང་མི་ལ་ཕན་སེམས་བྱེད་དགོས་ཡ་ཟེར་མཁན་ད། སྤྱི་ཚོགས་ལ་ཕ་གི་ཕན་ཐོགས་བྱེད་ཡ་ཟེར་མཁན་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག། ད་སངས་རྒྱས་པས་ཨེ་ནི་ཅིག་ང་ཚོ་ད་སྤྱི་ལ་ཡ་ཕན་ཐོགས་བྱེད་ཡག་གི་བློ་དེ་གི་འགལ་རྐྱེན་རུ་གཙོ་བོ་དེ་ཨ་འཐས་ཀྱི་འཛིན་པ་དེ་གིས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ནམ་རྒྱུན་རྟག་པར་སྟོན་ཏེ་ཤེས་རབ་སྙིང་པོའི་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་ཨེ་ནི། ང་ཚོ་ཅིག་གི་ཨ་འཐས་ཀྱི་འཛིན་པ་སྐྱེ་སའི་གཟུགས་ཟེར་ཡ་དེ་ཕར་དུ་བསམ་བཏང་ན། བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་གིས། ཨེ་ནི་མིང་དེ་བཞག་ཙམ་རེ་ཞིག་མ་གཏོགས་དོན་གྱི་ངོས་ནས་ང་ཚོ་བློ་ལ་སྣང་བ་ནང་བཞིན་ཨེ་ནི་དོན་གྱི་ངོས་ནས་གྲུབ་པ་ཞིག་ད་གཏན་ནས་མེད་པ་ཅིག་གིས་ད་གསུང་གི་ཡོད་རེད། འདི་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ག། བྱས་ཙང་ང་རའི་ངོས་ནས་ཆ་བཞག་ན་དཔེ་ཉིན་རེ་བཞིན་དུ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ངའི་ཉམས་ལེན་གྱི་གཙོ་བོ་བྱེད་བསྡད་ཀྱི་ཡོད། བྱས་ད་དེ་སེམས་ལ་ཕན་ཐོགས་ཞེ་པོ་ཞིག་འདུག་ག། ག་ད་སྟོང་ཉིད་ཀྱི་ལྟ་བ་དེ་གིས་ཆགས་སྡང་གི་བློ་དེ་དེ་ཡང་མར་ཉུང་རུ་ཕྱིན། བྱང་ཆུབ་ཀྱི་སེམས་དེ་གིས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་དེ་ཤུགས་ཆུང་རུ་བཏང་། ཨ་ནི་ཅིག་ཀུན་ལ་ཕན་བདེ་སྒྲུབ་ཡག་གི་བློ་ཅིག་གིས། ཨ་ནི་ཇི་ཙམ་གྱི་གཞན་ཕན་གྱི་བློ་ཅིག་ཡོད་པའི་ཚོད་ཀྱིས་སོ་སོ་སེམས་ཀྱི་གཏིང་ནས་སྙིང་སྟོབས་ཅིག་སླེབས་བསྡད་ཡག། ཀུན་ལ་ཕན་བདེ་སྒྲུབ་བསམ་པ་ཅིག་སེམས་ཤུགས་སླེབས་བསྡད་མཁན། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་སེམས་ལ་གཡང་ས་བསྡད་ཡག་ར་བོ་ཅིག་གིས་ཨ་ནི་རྣམ་རྟོག་འདྲ་མི་འདྲ་ཆགས་བསྡད་ཡག་དེ་ཉུང་རུ་ཕྱིན་བྱས། གང་ལྟར་སེམས་པ་བཟང་པོའི་སེམས་བསྐྱེད་དེ་ཞེ་པོ་ཅིག་གིས་ལུས་བདེ་བ། ཨ་ནི་སེམས་ལྷོད་པ། ཨ་ནི་སོ་སོ་སྒེར་ཆ་བཞག་ནས་ རང་བཞིན་གྱིས་ཨེ་ནི་ཕ་གི་ག་སོགས་རེད། ལུས་པོ་བདེ་བ་དང་ཨེ་ནི་སེམས་ཞི་བདེ། ཡང་ཞི་བདེ་ཡོད་པ་དང་ཆབས་ཅིག་སེམས་ཀྱི་གཏིང་ནས་སྙིང་སྟོབས་ཡོད་བསྡད་པ་ཅིག་ཡོང་བསྡད་ཡ་རེད། དེ་འདྲ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡ་དེ་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། དངོས་གནས་དྲང་གནས་ཀྱི་དཔེ་ག་སོགས་རེད་ད། གཞན་ཕན་གྱི་བློ་བྱང་ཆུབ་ཀྱི་སེམས་དེ་བསམ་བློ་བཏང་པ་ཡིན་ན་ཨེ་ནི། རང་གཞན་གཉིས་ཀ་ལོག་གི་དོན་དག་འགྲུབ་ཡོང་མཁན་ཅིག་གི་ཡག་པོ་ཞེ་པོ་ཞིག་འདུག་ག་ཡང་དེ་དང་ཆབས་ཅིག་ཡང་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་འདུག་གཏོང་ཡག་གི་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་བཏང་ནས། གང་ལྟར་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་ཨེ་ནི། ཡ་མ་བྲལ་བྱས་འདུག་བསམ་བློ་བཏང་ན་ང་ཚོ་མི་ཚེ་དོན་དང་ལྡན་པ་ཡོང་ཐུབ་ཡ་ཏན་ཏན་ཡོད་རེད། ཨེ་ནི་ཚེ་འདི་ལ་ཡ་གོམས་འདྲིས་ཡག་པོ་ཞིག་བསྟེན་ཐུབ་ན་ཨེ་ནི་ཤེས་པའི་རྒྱུན་འདི་གཅིག་པ་རེད། དེ་འདྲ་ཡིན་དུས་སེམས་ཁམས་རིག་པ་ཁོའི་སྟེང་ནས་ཡོན་ཏན་རབ་ཡོད་པ་དེ་ཚོ་གྲས་འདི་ཅིག་གི་ཕ་གི་སེམས་ལ་ཡ་ག་སོགས་རེད། ཕ་གི་གོམས་ཆ་རུ་ཅིག་ཡོད་བསྡད་པ་འདི་གིས་ཨེ་ནི་ཚེ་རབས་ནས་ཚེ་རབས་མར་དུ་འགྲོ་བསྡད་ཡ་ཅིག་ཟེར། དེ་འདྲ་ཡིན་དུས་ད་རེས་ང་རང་ཚོ་མི་ལུས་ཐོབ། ཨེ་ནི་སངས་རྒྱས་ཀྱི་ཆོས་དང་མཇལ། དེ་འདྲ་ཞིག་ཡོད་པའི་སྐབས་དེ་ད་དངོས་གནས་དྲང་གནས་ཀྱི་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་དེའི་དེ་ལ་ཡ་གོམས་འདྲིས་ཡག་པོ་ཞིག་བསྟེན། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་ག་ལེ་ལ་ཡ་མྱོང་བ་རོ་ག་ལ་གང་འཚམ་སྐྱེས་པ་ཡིན་ན། འོ་ད་དེ་གི་ཨེ་ནི་བག་ཆགས་རོ་དེ་ཚེ་རབས་ནས་ཚེ་རབས་མར་དུ་འགྲོ་བསྡད་ཡ་ཅིག་དེ་འདྲ་ཡིན་དུས་རང་ཉིད་ཀྱང་འོ་ད་ཚེ་རབས་ནས་ཚེ་རབས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་མུ་མཐུད་ནས་ཉམས་ལེན་བྱེད་ཡ་ཡོད་བསྡད་པ་ཅིག་དང་། དེའི་ཐོག་ནས་ཨེ་ནི་དངོས་དང་བརྒྱུད་པའི་ཐོག་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཚང་མ་ལོག་ལ་ཡ་ཅིག་གི་ཕན་བདེ་སྒྲུབ་ཡ་ཅིག་གི་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཕན་བདེ་ག་ཚོད་ཕན་བདེ་སྒྲུབ་ཡ། བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཕན་བདེ་སྒྲུབ་ཡ་ཡོང་བསྡད་ཡ་ཅིག་གི། མདོར་ན་ཨེ་ནི། སྤྱོད་འཇུག་ནས་གསུང་ཡ་དེ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དེ་ད་དེ་རེད། ནམ་མཁའ་ཇི་སྲིད་ཀྱི་བར་ལ་ཨེ་ནི་སོ་སོས་ཨ་ད་ཉམས་ལེན་བྱེད་ཤེས་པ་འདི་གི་ཤུགས་རྐྱེན་རུ་ཁོ་ཚེ་རབས་ནས་ཚེ་རབས་མར་དུ་ད་ག་སོགས་རེད། སྙིང་སྟོབས་དང་ལྷག་བསམ་བཟང་པོ་དེ་འདུག་སེ་མར་འཁྱེར་བྱས། ནམ་མཁའ་ཇི་སྲིད་ཀྱི་བར་ལ་ཡ་ད་གཞན་དོན་སྒྲུབ་ཡ། དེ་འདྲའི་གི་བསམ་བློ་ཞིག་འཁོར་ཡོང་དུས་ཞེ་པོ་ཅིག་འདུག་ག་བསམ་བློའི་ནང་ལ་སྙིང་སྟོབས་ཨེ་ནི་གོ་ཆོད་སོང་བསམ་པ་ཅིག་གི་བློ་བདེ་པོ་ཡོང་ཡ་ཅིག་འདུག་ག་བྱས་ཙང་ད་འདི་ད་རེས་ང་ཚོ་ཨ་ད་ཀོ་རི་ཡ་ད་ཆོས་གྲོགས་ཚོ་ལ་ཡ་ང་འདི་ལབ་སྙིང་འདོད་སོང་། ཨེ་ནི་ཚང་མ་ལོག་གི་ཨེ་ནི་བསམ་པ་བཟང་པོ་བྱས། ཨེ་ནི་ཆོས་རྣམས་ཀྱི་ཡིན་ལུགས་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ། ཁོ་རང་མིང་བརྡས་བཞག་ཙམ་ཞིག་མ་གཏོགས་མེད་བསྡད་པ་འདི་ཕར་འདུག་བསམ་བློ་ཟུང་དུ་འབྲེལ་བའི་ཐོག་ནས་མཐའ་གཅིག་ཏུ་གཞན་ཕན་སྒྲུབ་ཡག་གི་ཨེ་ནི་ལྷག་བསམ་བཟང་པོ་འདི་དང་སྣང་བ་ལྟར་དུ་གྲུབ་མེད་བསྡད་པ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་མཐོང་བསྡད་ཡག་བློ་གཉིས་པོ་འདི་ཟུང་དུ་འབྲེལ་ནས་འགྲོ་གི་ཡིན་ན། ང་རང་ཚོ་ནམ་རྒྱུན་ད་ཨེ་ནི་ཅིག་དཔེར་ན་བོད་ལྟ་བུ་ཆ་བཞག་ན་ཅིག་ལྷ་སྒོམ་ཡག་ར་བོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་གི་རྩ་བ་ཐུག་ས་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཐུག་བསྡད་ཡོད་རེད། ང་རང་ཚོ་རྩ་བ་དེ་ཡང་སྣང་ཆུང་བྱས། ཨེ་ནི་ཅིག་ལྷ་སྒོམ་ཡག་ར་བོ་ཅིག་ཨེ་ནི་བྱེད་ཡག་དེ་ཡང་ཅིག་གཙོ་འདོན་བྱེད་བསྡད་ཡག་བཟོ་འདྲ་བོ་འདི་ང་ཚོ་ནོར་བ་ཤག་ད་ག་ད་ལྷ་སྒོམ་པ་ལ་ཡ་ག་ད་ཨེ་ནི་སྒྲུབ་གཞི་མིང་བརྡས་བཞག་ཙམ་གྱི་བདག་ཟེར་ཡ་དེ་སྟོང་པར་སྦྱངས་ནས་སྟོང་པའི་ངང་ལས་ཨེ་ནི་མིང་བརྡས་བཞག་ཙམ་གྱི་ད་ལྷ་སྒོམ་དགོས་ཡ་ཆགས་བྱས་དེ་འདྲ་ཟེར་རེད། བྱས་ཙང་ཀ་ང་རང་ཚོ་ཆོས་གྲོགས་ཚང་མ་ལོ་ཨེ་ནི་ག་ད་རྩ་བ་བོར་ནས་ཡལ་ག་མ་འཚོལ་ཨང་ཟེར་ཡ་དེ་ང་ཚོ་རྩ་བ་དེ་ཞེ་དྲག་དོ་སྣང་མེད་པ་བྱས། ཙག་ཙིག་གི་ཡལ་གའི་རིགས་དེ་ཡི་དེ་ཨེ་ནི་ཞེ་པོ་ཅིག་གི་ང་ཚོ་དོ་སྣང་རུ་བྱེད་བསྡད་ད་དེ་ང་ཚོ་ ནོར་གྱི་ཡོད་རེད། བྱས་ཙང་ད་ང་ཚོ་རྩ་བ་དེ་ཟིན་ཡག་དེ་དཔེ་གལ་ཆེན་པོ་འདུག་ཨ་ནི་ཚང་མས་ཧུར་ཐག་གནང་ཤོག་དེ་ནས་ད་འཛམ་བུ་གླིང་འདི་སྒང་ལ་མི་ང་ཚོ་ད་བི་ལི་ཡོན་ཁ་ཤས་ཡོད་རེད། དེའི་ད་ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། རེད་དེ་ཁོ་སེམས་ཀྱི་ཅིག་ཕ་གི་བདེ་སྡུག་རུ་དེ་དེ་འདྲའི་གི་ཆོས་ཕྱོགས་ཀྱི་བསམ་བློ་ཡོད་དེ་ངེད་ཚོ་ག་རེ་བྱས་ནས་ཁོ་བསམ་བློའི་གཏོང་སྟངས་ཅིག་རྒྱ་ཆེ་བ་དང་ཟབ་པ་ཞིག་འདུག་ག་བྱས་ཙང་ཀ་འཛམ་བུ་གླིང་འདི་སྒང་གི་མི་ཐེར་འབུམ་ཁ་ཤས་ཤིག་འདུག་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་མཚུངས་རེད་དེ། ཡིན་ནའི་བསམ་བློ་གཏོང་སྟངས་ཀྱི་ཆ་ནས་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨེ་ནི་རྦད་དེ་སྐད་ལོག་ལུག་པ་གང་བརྒྱབ་བྱས་ཨེ་ནི་ཁོང་ཁྲོ་ལངས་བསྡད་ཡ་ར་བོ། ཨེ་ནི་སྡུག་ས་ནས་གསོད་རེས་གཏོང་ཡག་ཡོང་བསྡད་ཀྱི་ཡོད་རེད། ད་དེ་གི་དེ་སེམས་མ་དུལ་བའི་དབང་གིས་དཀའ་ངལ་དེ་འཕྲད་ཀྱི་ཡོད་རེད་བ། ད་ང་ཚོ་དེ་རིང་ཁ་སང་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་ཞི་བདེ་འདི་ཞི་བདེ་ཟེར་ནས་ཁ་ནས་བཤད་ཀྱི་ཡོད་རེད། ཞི་བདེ་ངོ་མ་དེ་ཨེ་ནི་ཞི་བདེ་དཀྲུག་མཁན་དེ་ག་རེ་རེད་དོ། ཆགས་སྡང་གི་བློ་དེ་གིས་ཞི་བདེ་དཀྲུག་ཡོང་གི་འདུག་ག་ས་ཆགས་སྡང་གི་བློའི་གཉེན་པོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་ནས་ཆགས་སྡང་གི་བློ་ཉུང་རུ་བཏང་ཅིག་འོ་དེ་འདྲ་གི་ཐོག་ནས་ད་དངོས་གནས་འཛམ་གླིང་ཞི་བདེ་ཟེར་བསྡད་དེ་མཐར་གཏུགས་ན་སེམས་རྒྱུད་དུལ་དགོས་ཡ་ཅིག་གི་སྒང་སླེབས་ཡོང་གི་འདུག་ག་བྱས་ཙང་ཀ་ང་རང་ཚོ་འཛམ་གླིང་ནང་པ་ཡིན་མིན་ལ་མ་ལྟོས་པའི་ཆོས་དད་ཡོད་མིན་ལ་མ་ལྟོས་པའི་ཚང་མ་ལོག་གི་སེམས་པ་བཟང་པོ་བྱས། ཨེ་ནི་སྣང་བ་ལྟར་དུ་གྲུབ་མེད་བསྡད་པ། འོ་དེ་ཀོན་ཊམ་ཕི་སི་སིས་བཤད་པ་ནང་བཞིན་ཞིག་འདུག་བསམ་བློ་བཏང་ནས། ཨེ་ནི་དངོས་གནས་ད་འཛམ་གླིང་ཞི་བདེ། ཐོག་མར་སོ་སོ་རང་ཉིད་པའི་སེམས་ལ་ཞི་བདེ་ཡག་པོ་ཅིག་བཟོས། དེ་ནས་སོ་སོའི་ངོ་ཤེས་པ་དང་ཁྱིམ་མཚེས་དང་དེ་ཚོ་ཚང་མ་ལོག་ལ་དངོས་གནས་དྲང་གནས་ཀྱི་ད་ཞི་བདེ་སྒྲུབ་ཡག་ཅིག་གི། དེ་བྱས་ན་འཛམ་བུ་གླིང་ཞི་བདེ་ངོ་མ་ཡོང་ཐུབ་ཡག་ཅིག་དང་། ཨེ་ནི་འཛམ་བུ་གླིང་འདི་སྒང་ལ་གོ་མཚོན་ཡོད་བསྡད་པ་དེ་ཡི་དེ་ད་ཁྱོན་ནས་ཨེ་ནི་བེད་མེད་རེད། དངོས་གནས་དྲང་གནས་ཀྱི་པའི་འཛམ་གླིང་པའི་ཞི་བདེ་ཡོད་བསྡད་པའི་ད་འཛམ་བུ་གླིང་ཅིག་བཟོ་ཐུབ་ཡག་ཅིག་གི། ཨེ་ནི་ག་ལེ་ག་ལེ་འཛམ་གླིང་ཚ་དྲོད་ཆེ་རུ་ཆེ་རུ་འགྲོ་བསྡད་ཡག་ཅིག་གི། གོ་ལོ་བལ་ཝར་མིང་ད་འདི་ད་ང་ཚོ་བྱེད་ཡག་གང་ཡང་མི་འདུག་ག་ཞེས་ང་རང་ཚོ་དཔེ་ཆ་ནང་ལ་ཡིན་ནའི་བསྐལ་པ་མེ་འཇིག་ཆུ་འཇིག་རླུང་འཇིག་ཟེར་ནས་བཤད་ཀྱི་ཡོད་རེད། བྱས་ཙང་ད་ག་ལེ་ག་ལེ་བསྐལ་པ་དེ་འཇིག་ཡག་དེ་བསྐལ་པ་མེ་འཇིག་སྒང་ལ་སླེབས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཀོན་ཊམ་ག་སོགས་ད་དེ་ཨི་ཁོ་ལོ་ཇི་ཐོག་ནས་བཤད་ཡོང་དུས་ཨེ་ནི་འཛམ་གླིང་ཚ་དྲོད་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡག་དེ་གི་ད་རིམ་པས་རིམ་པས་ཀྱིས་འཛམ་བུ་གླིང་འདི་མེ་འབར་བྱས་འགྲོ་བསྡད་ཡག་ཅིག་གི། བྱས་ཙང་ང་ད་དེ་འདྲ་ཅིག་གི་ད་དུས་ཚོད་སྐད་ལ་ཡོང་ཡོང་བར་དུ་ང་ཚོ་འདི་ཚང་མ་ལོ་ཞི་བདེ་མཉམ་གནས་གཅིག་གིས་གཅིག་ལ་བརྩེ་བ་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་ང་རང་ཚོ་ཅིག་གི་འཇིག་རྟེན་བཀོད་པ་པོ་ཁས་བླངས་ཡིན་ན་ཨེ་ནི་སྐྱེ་བ་བརྗེས་པའི་རྗེས་ལ་ཅིག་གི་དཀོན་མཆོག་གི་དགོངས་པ་དང་མཐུན་པ་ཅིག་གི་ཡག་པོ་བྱུང་ཡོང་ཐུབ་ཡག་ཅིག་དང་། འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་ཞིག་པ་ཡིན་ན་ཡང་གང་ལྟར་ཚེ་རབས་ནས་ཚེ་རབས་གང་ལྟར་དངོས་གནས་དྲང་གནས་ཀྱི་པའི་ག་སོགས་རེད་པའི་སེམས་པ་བཟང་པོ་ཅིག་དང་ཨེ་ནི་རང་སྐྱིད་པ་རོགས་སྐྱིད་པ་དེ་འདྲའི་ཅིག་གི་ད་འཛམ་བུ་གླིང་ཅིག་ཡོང་ཐུབ་ཡག་ཅིག་གི་དེ་ང་ཚོ་ཚང་མ་ལོག་བསམ་བློ་བཏང་དགོས་རེད། འཛམ་བུ་གླིང་འདི་སྒང་གི་མི་དེ་ཡི་དེ་གི་ནང་ནས་ད་དེ་འདྲའི་གི་བསམ་བློ་ཏོག་ཙམ་ཅིག་གི་གཏོང་ཡག་ཡོད་བསྡད་པ་དེ་ཡི་དེ་ད་ང་རང་ཚོ་ད་ནང་པའི་གཞུང་ནས་གསུངས་པ་དེ་ཡི་དེ་གི་ཕན་ཐོགས་ཞེ་པོ་ཞིག་འདུག་བྱས་ཙང་ནང་པའི་གཞུང་ནས་གསུངས་བཞག་པའི་སྐོར་དེ་ཡི་དེ་ཆོས་ཀྱི་སྡེ་ཚན་རུ་གཅིག་ལ་ཕར་བཞག་དེ་ཆོས་དད་མེད་མཁན་ཚོ་འབྲེལ་བ་གང་ཡང་ཡོད་མ་རེད། ད་རང་བཞིན་གྱི་ཅིག་གི་སེམས་ཁམས་རིག་པ་དང་ཨེ་ནི་ཅིག་སེ་ཁུ་ལར་ཨེ་ཐིག་སི་ཟེར་ཁོའི་ཐོག་ནས་འདུག་འགྲོ་བསྡད་ཡག་ཅིག་གི་དེ་ད་ང་ཚོ་ཚང་མ་ལོ་ཨེ་ནི་སེམས་ལ་བཞག་ཨེ་ནི་ཧུར་ཐག་གནང་ཤོག་ཨ། ཨེ་ནི་ད་ཀོ་རི་ཡ་ཆ་བཞག་ན་ཅིག་ཨེ་ཤ་ཡའི་ད་ཡུལ་གྲུ་གཙོ་ཆེ་ཆགས་བསྡད་ཡོད་རེད། ཨེ་ནི། ད་བར་དུ་ཁྱེད་རང་ཚང་མ་ལོ་ཧུར་ཐག་པ་གནང་གནང་བྱས་རེད། ད་དུང་ཡིན་ནའི་ཧུར་ཐག་བྱས་གནང་ཤོག་ཨ། ཨེ་ནི་རིམ་པས་རིམ་པས་ཀྱི་ཀོ་རི་ཡ་བྱང་མ་ད་ཏོག་ཙམ་རྙོག་དྲ་ཚ་པོ་ཡོད་བསྡད་པ་འདི། ནོར་ཐུ་ཀོ་རི་ཡ། ད་ག་ལེ་ག་ལེ་ལ་ཡ་དེ་ཡི་དེ་ཁོ་ལྷིང་རུ་འཇགས་ཐུབ་ཡ་ཅིག་གི་ཨེ་ནི་སྨོན་ལམ་རྒྱག་གི་ཡོད། ཨེ་ནི་དངོས་གནས་ད་ཨེ་ནི་ཨེ་ཤ་ཡའི་གླིང་ཕྲན་འདི་ཡི་འདི་དངོས་གནས་དྲང་གནས་ཀྱི་ད་ཅིག་པའི་ཁ་ཞེ་གཉིས་མེད་ཀྱི་པའི་ཞི་བདེ་དོན་དུ་གཉེར་མཁན་ཅིག་དང་ཞི་བདེ་ཡོང་ཡ་འདི་སེམས་ཀྱི་ཞི་བདེའི་ཐོག་ནས་ཨེ་ནི་ཞི་བདེ་ཡོང་ཡ་ཅིག་གི་འོ་ད་ངས་སྨོན་ལམ་རྒྱབ། ཨེ་ནི་ཚང་མ་ལོག་གི་ཐུགས་སྨོན་གནང་ཤོག་ཨ། ཨེ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨེ་ད་སྐབས་སུ་བབ་པ་ཀོ་རི་ཡའི་ད་ཆོས་གྲོགས་ཚོ། ག་རེ། གོ་མ་ར་གོ་མ། ཨེ་ནི་སྐབས་སུ་བབ་པ་ད་ད་རེས་ཀོ་རི་ཡའི་ཆོས་གྲོགས་ཚོ་རེད། ཨེ་ནི་ད་ཁྱེད་རང་ཚོ་ད་ག་ཀོ་རི་ཡའི་ལུང་པའི་ནང་ལ་ཡོད་པ་ཚོ་ཡིན་ནའི་རེད། ཡང་ཅིག་འཛམ་བུ་གླིང་ག་ས་ག་ལ་ཡ་ཁྱེད་རང་ཚོ་ཀོ་རི་ཡའི་མི་རིགས་འདུག་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ག་ཚོད་ཐུབ་ཐུབ་ཀྱིས་ཅིག་སེམས་པ་བཟང་པོ་བྱས། ཀོན་ཊམ་ཕི་སི་སི་གིས་བཤད་པ་དེ་འདུག་བསམ་བློ་བཏང་ཡོད་བསྡད་པ་ཅིག་གིས་ཨ་ནི་ཁྱེད་ཚོ་ཀོ་རི་ཡའི་ཆོས་གྲོགས་ཚང་མ་ལོག་གིས་དེ་དགོངས་པ་བཞེས་ཤོག་ཨ། ཨ་ནི་ང་རང་ཚོ་ཚེ་རབས་ནས་ཚེ་རབས་བསམ་བློ་བཏང་གི་ཡོད་པ་ཡིན་དུས་ཙང་ནས། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ད་གཞན་དོན་སྒྲུབ་ཡག་ཅིག་བྱེད་བསམ་པ་ཅིག་གིས་ཨེ་ནི་སྙིང་སྟོབས་སྐྱེད་བྱས། ཨེ་ནི་ཚང་མས་སེམས་ཤུགས་སྐྱེད་ཤོག་ཨ། ཨེ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨོ་ཁེ། ད་ག་རེ། ག་རེ། རྩ་བ་ཤེས་རབ། རྩ་བ་ཤེས་རབ་ཏོག་ཙམ་གསུངས། རྩ་བ་ཤེས་རབ། ད་དབུ་མ་རྩ་བ་ཤེས་རབ། ད་ང་རང་ཚོ་ད་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་མཁན་ཅིག་གིས་ད་ནཱ་ལེནྡྲ་ནས་བརྒྱུད་པའི་ད་ནང་པའི་མཁས་པ། ཨ་ནི་ལྷག་པར་དུ་ཡང་མགོན་པོ་ཀླུ་སྒྲུབ་སོགས་ད་དངོས་གནས་དྲང་གནས་ཀྱི་ཟབ་པ་དང་རྒྱ་ཆེ་བའི་ལམ་མཐའ་ཡས་པ་ཅིག་གི་དངོས་གནས་དྲང་གནས་རིགས་པའི་ལམ་ལ་བརྟེན་ནས་བོད་སྐད་ད་འགྲེལ་བཤད་སྐྱོན་ཡོང་གི་ཡོད་རེད། ས་ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་ནས་ཨ་ནི་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་རེད། རིན་ཆེན་ཕྲེང་བ་རེད། དེ་འདྲ་གི་ཐོག་ནས་བྱས་ནས་ཟབ་པ་དང་རྒྱ་ཆེ་བའི་ལམ་དེ་ཡིན་རེད་འདུག་ཀླུ་སྒྲུབ་ཀྱི་དགོངས་དོན་གཞི་ལ་བཞག་ནས་འདུག་ཉམས་ལེན་བྱེད་དུས་དངོས་གནས་དྲང་གནས་ལུང་ལ་བརྟེན་པ་མ་ཡིན་པ། རིགས་པ་ལ་བརྟེན་ནས་འགྲོ་བསྡད་ཡ་ཅིག་གི་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དཔལ་མགོན་འཕགས་པ་ཀླུ་སྒྲུབ་པས་ད་དངོས་གནས་དྲང་གནས་ཀྱི་བསྟན་པ་འདི་ལ་ཡང་སྟོན་པ་གཉིས་པ་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དུས་དུས་ལ་ཡང་ཨ་ནི་དབུ་མ་རྩ་བ་ཤེས་རབ་ཏོག་ཙམ་བོད་སྐད་ཀློག་ཨ་ནི་དབུ་མ་རིན་ཆེན་ཕྲེང་བ་ཏོག་ཏོག་ཙམ་བལྟས་འདུག་བྱེད་ཀྱི་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད། ད་འོ་ད་དེ་དམིགས་བསལ་ཨ་ནི་རྩ་བ་ཤེས་རབ་ཀྱི་འགྲེལ་བཤད་ཞུ་དགོས་གལ་མི་འདུག་ཨ་ནི་རྒྱུན་དུ་ཨ་ནི་ང་རང་ཚོ་དཔེ་ཆ་སྔས་མགོ་ལ་བཞག་ནས་ཨ་ནི་ལྟ་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ཤེས་སོང་ང་། ཅེས། གཞུང་ཆེན་འདི་གྱད་འདི་ཐག་རིང་པོ་ཅིག་ལ་མ་བཞག་པ་བྱས། སོ་སོའི་འཁྲིས་དེ་པ་ར་པ་ར་ལ་ལྟ་ཡག་ཡོད་བསྡད་པ་ཅིག་གིས་ཨེ་ནི་དབུ་མ་འཇུག་པ་འཇུག་པ་རང་འགྲེལ་འདི་གྱད་འདི་འདུག་ཅིག་གི་གོམས་འདྲིས་རུ་ཡག་པོ་བྱུང་བ་ཡིན་ན་ཕན་ཐོགས་ཞེ་པོ་ཅིག་ཡོད་རེད། དཔེར་ན་ང་རང་ཆ་བཞག་ན་དབུ་མ་འཇུག་པ་རྩ་བ་ཤེས་རབ་རེད། ཨེ་ནི་དབུ་མ་འཇུག་པ་འཇུག་པ་རང་འགྲེལ་དུས་དུས་ལ་ཉིན་ལྟར་རེ་བཞིན་དུ་སུ་ཏོག་ཏོག་ཙམ་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཕན་ཐོགས་ཞེ་པོ་ཞིག་འདུག་དེ་ཚང་མ་ལོག་གི་དགོངས་པ་བཅངས། ཨེ་ནི་གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ཚར་སོང་། ཆ་འགྲིག་སོང་། སངས་རྒྱས་པའི་ཆོས་ད་དུས་ཚོད་མང་འགོར་སླེབས་བསྡད་ཡོད་རེད་དེ། ཡིན་ནའི་ཅིག་སངས་རྒྱས་པའི་ཆོས་ལ་ཡ་ལྷག་དོན་སེམས་ཁམས་རིག་པ་དང་འབྲེལ་ནས་ཨ་ནི་བསམ་བློ་གཏོང་ཡག་ལ་ཡ་སངས་རྒྱས་པའི་ཆོས་འདི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དོ་སྣང་གསར་པ་ཞིག་སླེབས་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་དེ་ཕ་མེས་ནས་ད་ནང་པའི་ཆོས་བྱེད་མཁན་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་ཡོངས་རྫོགས་ཀྱི་ཅིག་གི་སངས་རྒྱས་པའི་སེམས་ཁམས་རིག་པ་གཙོ་བོར་གྱུར་པ། ད་ག་ནང་བཞིན་གྱི་ཅིག་གི་རྟེན་འབྱུང་གི་རིག་པ་དེ་ཚོའི་ཐོག་ལ་ཚན་རིག་པ་ཚོས་དོ་སྣང་བྱེད་བསྡད་ཡ་ཅིག་གི་དུས་ཚོད་དེ་འདྲའི་ཅིག་སླེབས་བསྡད་དུས་ང་རང་ཚོ་དེ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་མིང་རྒྱག་ཁུངས་ང་རང་ཚོ་དེ་གི་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ཐོག་མར་ཐོས་བྱུང་གི་ཤེས་རབ་བཙལ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཉམས་མྱོང་དུ་སུ་སྐྱེ་ཐུབ་ཡ་ཅིག་གི་འདི་ང་ཚོ་ཚང་མ་ལོག་གི་ཨ་ནི་ལས་འགན་རེད་ལ་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གཞན་ད་ག་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།